ང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བྱུང་རབས་ཀྱི་ཐོག་ལ་ཞིབ་འཇུག་བྱེད་པའི་སྐབས་ལ། ཨ་ནི་མ་འོངས་ལུང་བསྟན་གྱི་ལུང་འཇམ་དཔལ་རྩ་རྒྱུད་ནང་ལ་ཡོད་པའི་གསུང་རབ་དེ་ཚོ་ཁུངས་ལ་མ་བཞག་ན་གཞི་རྩ་མ་བཞག་ན་སྟབས་བདེ་གི་རེད་བསམ་གྱི་འདུག་གཞི་རྩ་བཞག་མི་ཆོག་པ་དེ་གལ་མ་རེད་དེ། གང་ཡིན་ཟེར་ན་མ་འོངས་ལུང་བསྟན་ཟེར་དེ་ག་པར་ཐན་ཐན་གྱི་གསུང་རབ་ཅིག་ཡོད་རེད། འཇམ་དཔལ་རྩ་རྒྱུད་ཀྱི་ནང་ལ་ང་ཚོ་བོད་ཀྱི་ཆོས་རྒྱལ་ཚོའི་ལུང་བསྟན་ཡིན་ཟེར་མཁན་གང་ག་དེ་བལ་ཡུལ་དེ་ཚོས་བལ་ཡུལ་གྱི་རྒྱལ་རྒྱུད་བཅུ་གི་ལུང་བསྟན་ཡིན་ཟེར་ནས་ཏག་ཏག་ཡང་ཡག་པོ་ཞེ་པོ་ཅིག་གོ་ཁ་ཐུག་པོ་ར་རྒྱག་ཡག་ཡོད་དུས་སྐབས་ལ། ཨ་ནི་བལ་ཡུལ་ཡང་གངས་ཅན་པ་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད་པ། དེ་བྱེད་དུས་སྐབས་ལ་ཡ་དེ་ཚོའི་རྙོག་དྲའི་ནང་ལ་ང་ཚོ་འཛུལ་བསྡད་པ་ཡིན་ན་རྙོག་དྲ་དེའི་དབང་གིས་བོད་ཀྱི་བྱུང་བ་རིག་པ་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་ཅིག་སླེབས་ཐུབ་ཀྱི་ཡོད་པ་ཅིག་ངས་དོགས་པ་ཟ་གི་འདུག་མ་འོངས་ལུང་བསྟན་ངས་ད་ལྟ་ཞུ་བ་དེ་ག་རེ་རེད་ཟེར་ན། མ་ཧཱ་བྷ་རད་ཀྱི་པར་གྱི་ནང་ལོགས་ལས་དེ་འདྲས་ཀྱི་ལུང་བསྟན་མང་པོ་ཡོད་པ་ཅིག་ནང་ལས་རྗེས་མ་རྗེས་མ་ད་ལྟ་གོ་རག་པུར་ལ་ཡོད་པའི་གི་ཏ་པྲེ་སི་གི་བདག་པོ་ཡན་ཆད་ལུང་བསྟན་ཤག་ཟེར་ནས་སྐུ་མདུན་འདུག་སེ་དྲངས་ཡ་ཡོད་རེད་ཟེར་ནས་ང་ཚོ་ད་རྩེད་མོ་དང་མཉམ་དུ་སྦྲགས་ནས་བཤད་བསྡད་ཡ་ཅིག་རེད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་ཟེར་ཡ་དེ་དེ་སྲས་སངས་རྒྱས་རྒྱ་མཚོའི་ལུང་བསྟན་བྱས་ན་འགྲིག་གི་རེད་པ་ཟེར་ནས་གསུངས་པ་རེད་ཟེར་ནས་དེ་འདྲའི་བཤད་ཡ་འདུག་ག་བྱས་ཙང་། དེ་ལྟར་བློ་བཟང་སྐྱོ་བ་མེད་ལྡན་ཟེར་ཡ་དེ་གི་དབུ་མ་འཇུག་པའི་ཚིག་དེ་རྗེ་རིན་པོ་ཆེའི་ལུང་བསྟན་རེད་ཟེར་ནས་དྲངས་བསྡད་མཁན་དེ་འདྲའི་དཔེ་ཆ་ནང་ལ་ཡོད་རེད། ད་དེ་འདྲའི་བྱེད་དུས་སྐབས་ལ་བྱས་ཙང་མ་འོངས་ལུང་བསྟན་དང་བྱུང་རབས་ཀྱི་རྣམ་གཞག་དཔྱད་སྟངས་གཉིས་པོ་དེ་ལོགས་ཀ་བྱས་ནས་ཕྱིན་པ་ཡིན་ན། ལྷག་པར་དུ་རྒྱུད་ཀྱི་ཚིག་དེ་ཚོ་ཁོ་ཡོངས་གྲགས་ཀྱི་རྒྱ་གར་བས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སན་དྷི་བྷ་ཤ་ཟེར་གྱི་ཡོད་རེད། བརྡ་ཡི་སྐད་ཡིག་བརྡ་ཡི་སྐད་ཡིག་ཅེས་དེ་སྒྲ་ཇི་བཞིན་པ་བཟུང་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ང་ཚོ་དེ་ཏག་ཏག་ཅིག་གི་བསྡད་ཡག་གི་གནས་སྟངས་ཁག་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་བདེན་པ་མ་རེད་ཟེར་ནས་ལབ་ཡག་དེ་ཞེ་དྲག་གི་ཧམ་པ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོས་གོ་དོན་མ་རྟོགས་པ་བྱས་ནས། གོ་དོན་མ་རྟོགས་པའམ་དེའི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་མ་ཐུབ་པ་ལ་ཆ་བཞག་ནས། ཨ་ནི་ང་རང་ཚོས་བྱུང་རབས་བཙལ་བའི་སྐབས་ལ་ཡ་ལུང་དེ་ཚོ་མ་དྲངས་པ་ཡིན་ན་ལས་སླ་ཡོད་རེད་བསམ་གྱི་འདུག་ད་ད་ལྟ་ང་ཚོས་ག་རེ་ཞུ་དགོས་རེད། ད་རིང་འདི་ལོ་རྒྱུས་ཀྱི་བགྲོ་གླེང་གནང་ཡག་གི་དངོས་གཞི་གཙོ་བོ་རབ་ཅིག་བོད་ཀྱི་ཐོག་མའི་མི་ཡི་བྱུང་སྟངས་དང་བོད་མི་རིགས་ཀྱི་གནས་བབ་དེའི་བྱུང་རབས་དེ་གསལ་པོ་བྱུང་ཡག་གི་ཐོག་ལ་ཡ་དགོངས་པ་བཞེས་པ་ཡིན་པ་དེ་ངས་གསལ་པོ་ཅིག་ཤེས་ཐུབ་ཀྱི་འདུག་དེ་ཡིན་ན་ཡང་རིགས་ཞེན་དང་རྒྱལ་ཞེན་གྱི་དབང་གིས་མི་རིགས་དེ་མི་རིགས་གཞན་དང་མ་འདྲེས་པ་ཅིག་དགོས་ཀྱི་ཡོད་པའི་ལྟ་ཚུལ་ཅིག་གི་དེང་རབས་ཀྱི་སྲིད་དོན་གྱི་བསམ་བློ་འཁྱེར་མཁན་ཚོའི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་མི་མང་པོ་ཅིག་གིས་སོ་སོའི་མི་རིགས་ཀྱི་འབྱུང་ཁུངས་དེ་རྩད་གཅོད་བྱེད་ཡ་ལ་གལ་ཆེན་པོ་ཞིག་བརྩིས་པ་རེད། ཡིན་ན་དེ་དེ་ག་ཚོད་གལ་ཆེན་པོ་ཨ་ཡིན་བསམ་གྱི་འདུག་དཔེར་ན་རྒྱ་གར་བ་ཚོས་རྒྱ་གར་འཕགས་པའི་རིགས་ཟེར་ཡ་དེ་ཨཱར་ཡན་གྱི་མི་རིགས་དེ་རྒྱ་གར་གྱི་ཡིན་ཤག་མ་གཏོགས། ཕྱི་ལོགས་ཅིག་ནས་ཡོང་པ་ཅིག་སུ་གང་གིས་དོགས་པ་བྱེད་ཀྱི་ཡོད་མ་རེད། གནའ་སྔ་མོ་ཡིན་ན། རྗེས་མ་དབྱིན་ཇི་གི་ལོ་རྒྱུས་སྨྲ་བ་དེ་ཚོས་ཨོ་ཨཱར་ཡན་དེ་རྒྱ་གར་མ་རེད། དེ་དབུས་ཨེ་ཤི་ཡ་གི་ལུང་པ་གྲང་མོ་ཞེ་པོ་ཅིག་ནས་མར་ཡོང་པ་རེད། འཛམ་གླིང་བོད་ནས་ཡོང་པ་མིན་འགྲོ་བསམ། བོད་པའི་མི་རིགས་དེ་རྒྱ་གར་ནས་ཕྱིན་པ་རེད་ཟེར་ལབ་པ་ནང་བཞིན་རྒྱ་གར་མི་རིགས་དེ་སེན་ཊྲལ་ཨེ་ཤི་ཡ་གི་མཐོ་ས་ཅིག་ནས་ཡོང་བ་རེད་ཟེར་ཡ་དང་། ལྷག་པར་དུ་རྒྱ་གར་གྱི་ཆོས་ལུགས་སྨྲ་བ་དེ་ཚོས་བོད་དེ་སུམ་ཅུ་རྩ་གསུམ་ཡིན་པ་ལ་ཆ་བཞག་ནས། ས་ཏྭ་པྲ་ཀཱཤ་ནང་ལོགས་ལ་ཡ་བོད་རང་ལ་ཡ་སུམ་ཅུ་རྩ་གསུམ་གྱི་གནས་ཡིན་པ་དང་། བོད་མི་དེ་བཅས་དེ་ལྷ་ཡིན་པ་དང་། བོད་ཀྱི་རྒྱལ་པོ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་པ་གང་ག་མ་བང་བསྒྲིགས་ནས་བཤད་ཡོད་རེད། བྱས་ཙང་དེ་འདྲས་ཀྱི་གསུང་རབ་བྱེད་དུས་ཁོ་ལྟ་སྟངས་མི་འདྲ་རེད། ཧང་གེ་རི་ཡན་གྱི་མི་རིགས་དེ་བོད་ནས་བྱུང་བ་རེད་ཟེར་ཅིག་ག་ནས་གོ་བ་ཡིན་ན་དེ་གོ་བྱས། ཨ་ནི་སྲུང་མ་འདི་སྐོར་སུ་མི་ཚེ་ཆ་ཚང་ཁོའི་མི་རིགས་རྩད་གཅོད་ཡ་ལ་ཡ་བོད་ནང་ཕྱིན་དཀའ་ལས་ཞེ་པོ་བྱུང་ལ་དྭགས་དེ་མཐའ་མ་དེ་མིན། བོད་ཀྱི་སྐད་ཡིག་གི་ཐོག་ལ་ལས་ཀ་བྱེད་ཡ་དང་། བཀའ་འགྱུར་བསྟན་འགྱུར་དཀར་ཆག་སོགས་ལས་ཀ་ཆེན་པོ་ཞེ་པོ་བྱེད་ཐུབ་པ་བྱུང་བ་དེ། དེ་ཁོ་རང་དང་པོ་འགྲོ་སྟངས་དེ་ཁོ་རང་གི་མི་རིགས་དེ་ཧང་གེ་རི་ཡན་གྱི་མི་རིགས་དེ་བོད་ནས་བྱུང་བ་ཅིག་མིན་འགྲོ་བསམ་དེ་རྩད་བཅད་ག་ཕྱིན་ནས་མི་ཚེ་ཆ་ཚང་འགྲོ་སོང་བཏང་བ་རེད་དེ། དེ་གི་ད་མཐའ་མ་གྲུབ་འབྲས་གང་ཐོན་ཡོད་མ་རེད། དེ་འདྲའི་སོང་བ་ཡིན་ཙང་ང་ཚོ་བོད་པས་བོད་མི་རིགས་ཀྱི་འབྱུང་ཁུངས་བཙལ་བའི་སྐབས་ལ། རྒྱ་གར་ནས་མ་ཡོང་པ། རྒྱ་ནག་ནས་མ་ཡོང་པ། སོག་ཡུལ་ནས་མ་ཡོང་པ། བོད་པ་རང་གི་གཅིག་གི་སྤྲེའུ་བྱང་ཆུབ་སེམས་དཔའ་ནས་བྱུང་བ་ཡིན་པ་ཡིན་ནའི་རེད། སྤྲེའུ་བྱང་ཆུབ་སེམས་དཔའ་ནས་བྱུང་བ་ཟེར་ཡ་དེ་ཌར་ཝིན་གྱི་བཤད་སྟངས་དང་མི་འདྲ་ཤག་གི་ཡོད་མ་རེད་པ། དེ་ཡིན་དུས་ཚན་རིག་པ་ཚོ་གིས་ སྐྲ་ནས་མི་ཆགས་པ་རེད་ཟེར་ལབ་ཆོག་གི་ཡོད་ན། ང་ཚོའི་སྤྲེའུ་ནས་བྱུང་བ་རེད་ཟེར་ལབ་ཡ་ལ་ཡང་ངོ་ཚ་དགོས་ཡ་དེ་གལ་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་བོད་མི་རིགས་ཟེར་ཡ་གི་ཐུན་མོང་མ་ཡིན་པའི་མི་རིགས་ཅིག་ཡོད་པ་དང་། དེའི་བྱུང་ཚུལ་དེ་ཡིན་གཅིག་མིན་གཅིག་བོད་ཀྱི་ནང་ལ་བྱུང་མེད་པ་ཡིན་ན། ཨ་ནི་མི་རིགས་གཞན་པ་ཅིག་ནས་བྱུང་བ་ཡིན་ན་ང་ཚོ་མི་རིགས་དག་པ་མིན་པ་རུ་ཆགས་འགྲོ་ཡ་གི་བསམ་ཚུལ་དེ་འཁྱེར་དགོས་ཨ་ཡོད་བསམ་གྱི་འདུག་དེ་ང་རའི་མཐོང་ཚུལ་རབ་ཅིག་རེད། ལྷག་པར་དུ་ད་རེས་སང་ཉིན་ལོ་རྒྱུས་སྨྲ་བ་དང་ཚན་རིག་སྨྲ་བ་མང་པོ་ཅིག་ལ་ཡ་ཁོ་རང་ཚོ་ཡང་རྨོངས་དད་རབ་ཅིག་ཡོད་རེད། དཔེར་ན་ཆུ་རྒྱུད་དུ་མི་རིགས་བྱུང་བ། ཆུ་བོ་གངྒཱའི་རྒྱུན་ལ་ཡང་མི་རིགས་བྱུང་བ་རེད། གཙང་ཆུ་གི་རྒྱུད་ལ་མི་རིགས་བྱུང་བ། ཅི་ཕྱིར་ཆུ་རྒྱུད་དུ་མི་རིགས་བྱུང་བའི་ལྟ་ཚུལ་ཅིག་ཡོད་པ་དེ། དཔྱད་པ་རྩ་ནས་བྱེད་མ་དགོས་པ་རབ་ཅིག་ཆ་བཞག་ནས་ད་ཡིན་ཤག་ཤག་བྱས་ནས་འགྲོ་སྟངས་ཅིག་ཡོད་རེད་པ། དེ་དེ་འདྲས་བྱས་ནས་ཡིན་ཤག་ཤག་བྱས་ནས་འགྲོ་ཐུབ་ཡ་ཅིག་ཨ་ཡོད་བསམ་གྱི་འདུག་ནང་པའི་ལྟ་ཚུལ་ལ་ཡ། མི། བསྐལ་པ་དང་པོའི་མི་དེ་ཚོ་རྫུས་སྐྱེས་ཡིན་བསམ་གྱི་ཡོད་རེད། རྫུས་སྐྱེས་ཡིན་པར་བཤད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་ཚན་རིག་པ་ཚོའི་བསམ་ཚུལ་ལ་ཡ་ཧ་ཅང་གི་མ་འོས་པར་ཅིག་བསམ་གྱི་ཡོད་རེད། ཚན་རིག་པས་རྫུས་སྐྱེས་མེད་པ་ཅིག་ཏུ་བཤད་ཀྱི་ཡོད་མ་རེད་པ། བྱས་ཙང་ཚན་རིག་པ་ཚོས་བྱ་ཐིག་དང་སྒོ་ང་གཉིས་པོ་དེ་སྔོན་ལ་ག་རེ་བྱུང་བ་རེད་ཟེར་ཡ་དེ་སྒྲུང་དེ་ཡོད་བཞིན་པ་རེད་ཅིག་རེད། དེ་འདྲས་སོང་བ་ཡིན་དུས་སྐབས་ལ་ཡ། འཇམ་དཔལ་རྩ་རྒྱུད་ཀྱི་ལུང་དང་། ཤེས་རབ་གོ་ཆ་གི་ལུང་དང་ང་ཚོས་མང་པོ་དྲངས་བསྡད་པ་ཅིག་རེད། དཔེར་ན་ཤེས་རབ་གོ་ཆ་གི་ལུང་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་གི་གནས་སྟངས་ཅིག་གང་ཡང་མ་རེད་བསམ་གྱི་འདུག་མ་ཧཱ་བྷ་ར་ཏ་གི་སྒྲུང་ད་ལྟ་ཡོད་པ་དེ་ཧ་ཅང་གི་རྙིང་པ་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། བར་བར་ནས་དཔེ་ཆ་ད་ལྟ་མ་ཧཱ་བྷ་ར་ཏ་འདས་ལོའི་སྔོན་གྱི་ལོ་བརྒྱ་ཕྲག་མང་པོ་ཅིག་སྔོན་ལ་བྱུང་བ་རེད་ཟེར་ཡ་དེ་རྒྱ་གར་གྱི་འཁྱོག་བཤད་ཀྱི་བཟོ་འདྲ་ཅིག་རེད་མ་གཏོགས། དངོས་གནས་ཚན་རིག་པས་གཞུང་དེ་གི་ཚིག་གི་འགྲོས་ལ་བརྟག་དཔྱད་བྱེད་དུས་སྐབས་ལ་ཁ་ཤས་བརྒྱ་ཕྲག་གཉིས་པ་ཡས་མས་ཀྱི་ཚིག་འགྲོས་དང་། ཨ་ནི་ཁ་ཤས་བརྒྱ་ཕྲག་བརྒྱད་པའི་དགུ་པའི་ཚིག་འགྲོས་ཡོད་པ་བཞིན་ཁོ་རིམ་པས་བྱས་ནས་ཡོང་པའི་དེ་གནས་སྟངས་ཤིག་རེད། གལ་སྲིད་དེའི་སྒྲུང་དེ་དངོས་གནས་ཡིན་པ་ཡིན་ནའི་སངས་རྒྱས་མ་བྱུང་སྔོན་ལ་བོད་ལ་མི་རིགས་ཡོད་པའི་སྒྲུབ་བྱེད་ལ་ཡ་ང་ཚོས་ལུང་དེ་དྲངས་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་རང་ཚོའི་དེ་བྱུང་རིག་པའི་གནས་སྟངས་ཀྱི་ཐོག་ནས་བོད་ཀྱི་མི་རིགས་རྩད་གཅོད་བྱེད་པའི་སྐབས་ལ་ཡ། བོད་ཀྱི་ཐུན་མོང་མ་ཡིན་པའི་མི་རིགས་ཅིག་ཡིན་པ་ཡིན་ན་དེ་བོད་ས་རང་གི་ནང་ནས་བྱུང་ན་མ་གཏོགས་མི་རིགས་གཞན་པ་ཅིག་ནས་ཚུར་མཆེད་ཡོང་པ་ཡིན་ན་ཨ་ནི་ང་ཚོ་མི་རིགས་ཆགས་ཀྱི་མི་འདུག་བསམ་པའི་དེའི་ཐོག་མའི་རྨོངས་ཞེན་དེ་བཞག་ནས་བཙལ་བ་ཡིན་ན་ཏག་ཏག་ཅིག་རྙེད་ཀྱི་མ་རེད་བསམ་འདུག་ག་ནས་བྱུང་པ་ཡིན་ནའི་ད་དངོས་ཡོད་གནས་ཚུལ་བཙལ་བའི་སྐབས་ལ་ག་རེ་རྙེད་པ་དེ་རང་ཆ་བཞག་ཡག་གི་ཐོག་ནས་འགྲོ་བ་ཡིན་ན་ཡག་པོ་མེད་འགྲོ་བསམ་གི། ད་མཐའ་དོན་དེ་ལ་ཡ་ང་ཚོས་མི་རིགས་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་རིགས་ཟེར་ཡ་གི་ཚིག་དེ་བོད་པའི་སྐད་ཡིག་ནང་ལ་རིགས་ཟེར་ཡ་གི་ཚིག་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་དེ་ཤག་ལེགས་སྦྱར་གྱི་སྐད་ཀྱི་ཚིག་མི་འདྲ་མང་པོ་ཅིག་ལ་ཡ་ང་ཚོས་རིགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཤག་དབྱིན་ཇིའི་སྐད་ཀྱི་ཚིག་མི་འདྲ་མང་པོ་ཞེ་པོ་ཅིག་ལ་ཡ་ང་ཚོས་རིགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཤག་དེ་ཡིན་དུས་ག་ལ་ང་ཚོས་ཚིག་དེ་བེད་སྤྱོད་བཏང་སྟངས་ཀྱི་ང་ཚོས་བོད་མི་རིགས་ཟེར་ཡ་གི་རིགས་ཟེར་ཡ་གི་ཚིག་དེ་ཏག་ཏག་ཅིག་གི་ང་ཚོ་ངེས་ཚིག་གི་བཤད་པ་ཡོད་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ། དཔེ་མཚོན་རབ་ཅིག་ཞུས་པ་ཡིན་ན་རིགས་དང་རུས་དང་ཆོ་འབྲང་དང་འཁོར་དང་སྐྱེ་བ་དག་དང་ནི་ཟེར་ཡ་སྐབས་ཀྱི་རིགས་ལེགས་སྦྱར་གྱི་སྐད་ལ་ཡ་ཀུལ་ཡོད་པ་དང་། ཆོས་གཅིག་ཉིད་ལ་དབྱེར་མེད་ཀྱི་རིགས་ནི་ཐ་དད་ཡོང་རུང་མ་ཡིན་ཟེར་ཡ་གི་རིགས་ལེགས་སྦྱར་གྱི་སྐད་ལ་ཡ་གོ་ཏྲ་ཟེར་ཡ་ཡོད་པ་གཉིས་ཆ་ལོ་བོད་སྐད་ནང་ལ་རིགས་ཟེར་ནས་གཅིག་པ་གྱུར་ཡོད་རེད། ད་མར་བསྡུས་ནས་བཤད་པ་ཡིན་ན་ཀུལ་དང་ཇཱཏ་དང་གོ་ཏྲ་དང་ཝང་ཤ་དང་ཝརན་ཟེར་ཡ་གི་ལེགས་སྦྱར་གྱི་ད་ལྟ་ངས་དྲན་པ་ལྔ་ཟིན་འདུག་དེ་ལྔ་ཀ་ལོ་ལ་ཡ་བོད་ཀྱི་སྐད་ནང་ལ་ཕལ་ཆེར་ཕན་ཚུན་ག་པར་བལྟས་པ་ཡིན་ནའི་རིགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད། རུས་དང་ཆོ་འབྲང་ཟེར་ཡ་གི་ཚིག་དེ་མཚམས་མཚམས་བེད་སྤྱོད་བཏང་པ་རེད་མ་གཏོགས་མང་ཆེ་བ་ཅིག་རིགས་ཟེར་ཡ་གི་བེད་སྤྱོད་བཏང་ཡོང་བ་རེད། ལྷག་པར་དུ་དེ་རིང་སང་ཉིན་ང་ཚོ་ཆབ་སྲིད་ཀྱི་ཚན་རིག་ནང་ལ་གལ་ཆེ་བ་ཅིག་ནུབ་ཕྱོགས་པའི་སྐད་དང་ཨ་ནི་དབྱིན་ཇིའི་སྐད་ནང་ལ། Race, caste, ethnicity or ethnic, tribe ཟེར་ཡ་གི་ཚིག་དེ་ཚོ་ཚང་མ་ལོག་ལ་བོད་སྐད་ནང་རིགས་རིགས་རིགས་བྱས་ནས་ལབ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཚང་མའི་སྒང་ལ་ཡ་ནེ་ཤན་ཟེར་ཡ་དེ་ཡོད་རེད། དེ་ནེ་ཤན་ཟེར་ཡ་དེ་ལས་ང་ཚོས་མི་རིགས་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ང་ཚོས་ད་ལྟ་འདི་ཡ་མི་རིགས་ཟེར་ཡ་གི་བོད་སྐད་ཀྱི་ནང་ལབ་བསྡད་ཡ་གི་མི་རིགས་ཟེར་ཡ་གི་ཚིག་དེ་དབྱིན་ཇིའི་སྐད་ལ་རེས་དང་ནེ་ཤན་ཟེར་ཡ་གི་ཚིག་དེ་རང་ཡིན་པ་ཅིག་དེ་གི་སྒྲ་སྒྱུར་ཐད་ཀར་ཡིན་པ་ཅིག་དེ་ཡིན་པ་ཤེས་དགོས་དུས་སྐབས་ལ་ཨེ་ཐི་ནིག་དང་ཀཱསྟ་དང་ ཊི་རའིབ་དེ་ཚོ་ལ་ཡང་ང་ཚོ་བོད་སྐད་ཀྱི་ནང་ཚིག་གཞན་པ། རིགས་ཡང་མ་ཡིན་པའི་གི་ཚིག་གཞན་པ་བེད་སྤྱོད་བཏང་ཡག་གི་ཆེད་དུ་མཁས་པ་ཚོས་གཏན་ལ་ཕབ་ནས་བཟོས་གནང་བ་ཡིན་ན། ཨ་ནི་མ་འོངས་པའི་ང་ཚོ་ཡིག་ཆ་ཚང་མའི་ནང་ལོགས་ལ་ཡ་བོད་མི་རིགས་ཟེར་ཡ་དེ་ལབ་དུས་སྐབས་ལ། ཨ་ནི་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ནེ་ཤན་གྱི་འཐབ་རྩོད་ཡིན་པ་དང་། རྒྱ་མིའི་སྐད་ཀྱི་ནང་ལོགས་ལ་ནེ་ཤན་ཟེར་ཡ་གི་ཚིག་དེ་སྔ་མ་ནས་ཡོད་བཞིན་པ་ཅིག་རེད། ཨ་ནི་ལྷག་པར་དུ་ཁོང་ཚོས་ད་རེས་སང་ཉིན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་རིགས་ཀྱི་འཐབ་རྩོད་དང་རྒྱལ་ཁབ་ཀྱི་འཐབ་རྩོད་ཟེར་དེ་དབྱེ་བ་ཕྱེ་དགོས་རེད། མི་རིགས་6000ལྷག་ཅིག་ཡོད་རེད་འཛམ་བུ་གླིང་གི་ནང་ལ། རྒྱལ་ཁབ་200་300ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་མི་རིགས་ཚང་མ་ལོག་ལ་ཡ་རྒྱལ་ཁབ་རེ་རེ་དགོས་ཡ་མེད། ནེ་ཤན་སི་ཊེ་ཊི་ཟེར་ཡ་གི་དེང་རབས་ཀྱི་ལྟ་ཚུལ་དེ་གལ་ཆེན་པོ་མ་ཡིན་པ་དང་། མི་རིགས་མང་པོ་མཉམ་དུ་བསྡད་ནས། མངའ་དབང་ཡོད་པའི་རྒྱལ་ཁབ་གཅིག་ནང་བསྡད་ཐུབ་ཡ་དེ་ཚོའི་གནས་ཚུལ་བཤད་དུས་སྐབས་ལ། ང་ཚོ་བོད་པ་དེ་རྒྱ་ནག་གི་ནང་གི་ཨེ་ཐི་ནིག་གཅིག་མ་ཡིན་པ། བོད་པ་དེ་རྒྱ་ནག་གི་ནང་ལ་ཡ་མི་རིགས་གཅིག་ཡིན་པ། རྒྱ་ནག་གི་མི་རིགས་55གི་ནང་ནས་ཡ་མི་རིགས་56གི་ནང་ནས་མི་རིགས་བྱེ་བྲག་པ་གཅིག་ཡིན་པ། མི་རིགས་བྱེ་བྲག་པ་དེའི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ་བྱས་ཏེ་གསལ་པོ་བྱས་ནས་བཟོ་དགོས་ཡ་དེ་ང་ཚོས་བཀའ་བསྡུར་གནང་ཡ་གི་དོན་དག་གཙོ་ཆེ་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བཀའ་བསྡུར་གནང་ཡ་གི་དོན་དག་གཙོ་ཆེ་བ་ཆགས་ཀྱི་རེད། ལྷག་པར་དུ་རྒྱ་མི་གིས་སྔས་མ་ཡིན་ན་ག་དུས་ཡིན་ནའི་ནེ་ཤན་རང་མལ་ཊི་ནེ་ཤ་ནལ་སི་ཊེ་ཊི་ཟེར་ནས་ནེ་ཤན་རང་ལབ་ཀྱི་ཡོད་རེད་དེ། ཟླ་ཉིན་གཞེས་ཉིན་གྱི་ཁོང་ཚོའི་ཤོག་བུ་དཀར་པོ་དེ་ཚོ་ནང་ལོགས་ལ་ཡ་ནེ་ཤ་ནལ་ཟེར་ཡ་གི་ཚིག་དེ་ཨེ་ཐི་ནིག་གི་ཚིག་དེ་འགྱུར་བ་བཏང་འདུག་བ། དེ་བྱེད་དུས་ག་ལ་རིམ་པས་རིམ་པས་ང་ཚོ་དབྱིན་ཇིའི་སྐད་ནང་ནེ་ཤན་ཟེར་ཡ་གི་ཚིག་དེ་དང་ཏག་ཏག་མཉམ་དུ་འགྲོ་ཐུབ་ཡ་གི་Tibetan Nationality ཟེར་ཡ་གི་ཚིག་དེ། ང་ཚོའི་མི་རིགས་ཟེར་ཡ་གི་ཚིག་དེ་ཏག་ཏག་དེ་ཐོག་ལ་བསྡད་ཐུབ་པ་ཅིག་ང་ཚོས་མུ་མཐུད་ནས་བྱེད་མ་ཐུབ་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་འདུག་བྱས་ཙང་ནེ་ཤན་ཟེར་ཡ་གི་ཚིག་དེ་འགྲོ་ཡག་ལ་ཡ་ཁྱད་ཆོས་ཁ་ཤས་ཅིག་ཡོད་རེད། དེ་གང་ག་ང་ཚོ་བོད་རིགས་ལ་ཚང་གི་ཡོད་རེད། མཉམ་དུ་བྱས་ནས་བསྡད་ཀྱི་ཡོད་པ། གཅིག་གྱུར་གྱི་རིག་གཞུང་དང་ལེགས་བྱང་ཡོད་པ། ལྷག་པར་དུ་སྐད་ཡིག་ཡོད་པ། བྱས་ཙང་བོད་ཀྱི་སྐད་ཡིག་དེ་ག་ནས་བྱུང་བ་མ་ཡིན་པ་ཅིག་ད་གསལ་པོ་ཞིག་རེད། དེ་རྒྱ་ཆེན་པོ་བྱས་ནས་སྒྲུབ་དགོས་ཡག་གི་གནས་སྟངས་གང་ཡང་ཡོད་མ་རེད་བསམ་འདུག་དེ་དངོས་ཡོད་ཀྱི་གནས་ཚུལ་སུ་ཡིན་ནའི་དེ་བྱེད་ཐུབ་ཡག་ཅིག་རེད། ཡིག་གཟུགས་དང་ལུང་སྟོན་པའི་རྣམ་གཞག་དེ་བྱས་ཏེ་གཞན་ལ་གཡར་བའི་རྒྱུ་མཚན་གྱིས་སྐད་དེ་གཞན་ནས་ཡོང་པ་མིན་འགྲོ་བསམ་པ་དེ་འདྲས་ཀྱི་གནས་ཚུལ་བསམ་དགོས་གལ་ཡོད་མ་རེད། ང་ཚོའི་སྐད་ཀྱི་ནང་ལ་ལེགས་སྦྱར་གྱི་ཤན་ཤུགས་ཆེན་པོ་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། དེ་གི་བོད་སྐད་མེད་པ་སྐད་འགྲོ་གི་ཡོད་མ་རེད། བོད་སྐད་ཟུར་དུ་མེད་པ་སྐད་འགྲོ་གི་ཡོད་མ་རེད། ང་ཚོའི་སྐད་ཀྱི་ནང་ལ་ཡ་སོག་པོའི་སྐད་ཀྱི་ཤན་ཤུགས་ཆེན་པོ་རེད། སོག་པོའི་སྐད་ཀྱི་ནང་ལ་བོད་པའི་སྐད་ཀྱི་ཤན་ཤུགས་དེ་ལས་མང་ཡོད་རེད། བོད་སྐད་ཀྱི་ནང་ལ་སོག་སྐད་ཀྱི་ཤན་ཤུགས་ཆེན་པོ་ཡོད་རེད། བྱས་ཙང་བོད་དང་སོག་པོའི་འབྲེལ་བ་དེ་སྐད་ཡིག་གི་ཐོག་ནས་ཞེ་དྲག་གསལ་པོ་སྟོན་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་མི་རིགས་ཀྱི་ཐུན་མོང་མ་ཡིན་པའི་མཚོན་བྱེད་ཀྱི་ཁྱད་ཆོས་ཀྱི་ནང་ལ་ཐུན་མོང་མ་ཡིན་པའི་སྐད་ཡིག་དེ་ཚད་མཐོ་པོའི་དར་ཁྱབ་ཡོད་པའི་སྐད་ཡིག་ཅིག་ཡོད་དགོས་ཡ་དེ། དེ་དང་ཨ་ནི་ས་ཆའི་རྒྱ་ཁྱོན་ཅིག་ཡོད་དགོས་ཡ་དེ། བོད་རིགས་ཚང་མ་ལོ་ད་ལྟ་བར་དུ་བོད་ཀྱི་ས་མཐོའི་གནས་བབ་ནང་ལ་ཉུང་ཉུང་མཉམ་འདུས་བྱས་བསྡད་མཁན་ཞིག་རེད་མ་གཏོགས་མང་པོ་ཁ་འཐོར་བྱས་བསྡད་མཁན་ཞིག་རྩ་བ་ནས་ཆགས་ཡོད་མ་རེད། བྱས་ཙང་དེ་ཚོ་ང་ཚོ་མི་རིགས་ཀྱི་ཁྱད་ཆོས་ཀྱི་ནང་གསལ་པོ་བྱས་ནས་དེ་བྱེད་དགོས་རེད་བསམ་གྱི་འདུག་ཞང་ཞུང་དང་ཨ་ནི་མིའུ་གདུང་དྲུག་ཟེར་ཡ་དེ་ཚོ་ཡང་ལོ་རྒྱུས་རིག་པའི་ནང་ནས་དཔྱད་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ལོ་རྒྱུས་རིག་པའི་ཐོག་ནས་དཔྱད་དུས་སྐབས་ལ་ཞང་ཞུང་ག་པར་ཡོད་མེད་དེ་གཅིག་བྱེད་དུས་ཞང་ཞུང་ཞེ་དྲག་གི་རྒྱ་ཆེན་པོ། གཅིག་བྱེད་དུས་ཞང་ཞུང་ཞེ་དྲག་གི་རྒྱ་ཆུང་ཆུང་། ཨ་ནི་ད་ག་ནང་བཞིན་རུས་ར་བ་གཅིག་ལ་ཆ་བཞག་པ་ཡིན་ན་རུས་དྲུག་བཤད་པ། རུས་ལྔ་བཤད་པ། རུས་བདུན་བཤད་པ། རུས་བརྒྱད་བཤད་པ། ང་ཚོ་རང་གི་དཔེ་ཆ་ནང་འདྲ་མི་འདྲ་སྣ་ཚོགས་ཡོང་གི་ཡོད་རེད་པ། བྱས་ཙང་དེ་བྱས་དེ་ང་ཚོ་ལོ་རྒྱུས་རིག་པའི་དཔྱད་ཞིབ་ཀྱི་བྱེད་ཡག་གི་ཐོག་ལ་ཡ་དེ་ཙམ་གྱི་གལ་ཆེན་པོ་ཆགས་ཀྱི་ཨ་ཡོད་བསམ་གྱི་འདུག་གལ་སྲིད་དེ་ཐོག་ལ་ང་ཚོ་ཞིབ་ཅིག་བལྟས་པ་ཡིན་ན་རུས་དེ་བྱས་དེ་གི་ཨེ་ཐི་ནི་སི་ཊི་དེ་གསལ་པོ་བཟོ་ཐུབ་ཀྱི་རེད་མ་གཏོགས། རུས་ཀྱི་རྣམ་གཞག་དེ་ཚོས་ནེ་ཤན་དང་རེས་གསལ་པོ་བཟོ་ཐུབ་ཀྱི་མ་རེད་བསམ་འདུག་བྱས་ཙང་དེ་བྱེད་དུས་སྐབས་ལ་དེ་ཚོའི་ཐོག་ལ་ལོ་རྒྱུས་རིག་པའི་ལྟ་སྟངས་དང་ང་ཚོ་སྤྱི་བཏང་བོད་པའི་ཡོངས་གྲགས་ཀྱི་ལྟ་སྟངས་གཉིས་པོ་དེ་དབྱེ་བ་ཅིག་ཕྱེ་ནས་གཟིགས་ཐུབ་པ་ཡིན་ན་ཁྱད་པར་ཆེན་པོ་མེད་འགྲོ་བསམ་གི། བོད་སིལ་བུར་འཐོར་བའི་རྗེས་ཀྱི་སྲིད་གཞུང་ཁག་གི་སྐྱོན་གནད་ཆེ་ཤོས་ག་རེ་བྱུང་པ་འདི་ཡང་འདས་པའི་ལོ་རྒྱུས་ལས་ཉམས་མྱོང་བླང་དགོས་པ་ཡིན་ཙང་གལ་ཆེན་པོ་ཞིག་རེད། ཡིན་ནའི་དེ་གཟིགས་པ་དང་ཆབས་ཅིག་ཏུ་དེ་མ་ནོར་བ་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་གཟིགས་དགོས་ཡ་ཅིག་ད་ལྟ་ང་ཚོ་བོད་པའི་མི་རིགས་ཀྱི་ངོས་འཛིན་ཧ་ཅང་གི་གསལ་པོ་མ་བརླག་པ་གནས་ཐུབ་པ་འདིའི་ནང་ལ་དེ་སྔ་ཕན་ཆད་ཀྱི་བོད་ཀྱི་ ཆབ་སྲིད་དབང་འཛིན་པ་དེ་ཚོས་འདོད་ཆ་རྩ་བ་ནས་མེད་པ་ཅིག་རེད་ཟེར་ནས་ལབ་ཐུབ་ཡ་རྩ་ནས་མ་རེད་བསམ་གི། བྱས་ཙང་ང་ཚོ་འདས་པའི་བོད་ཀྱི་དབང་འཛིན་པ་རིམ་བྱོན་གྱིས་ཆོས་དང་རིག་གཞུང་གི་ཐོག་ལ་ལས་ཀ་ཡག་པོ་བྱས་པ་དེ་ངོས་འཛིན་བྱེད་དགོས་རེད། དེ་ལ་བརྟེན་ནས་ང་ཚོ་ད་ལྟ་འདི་འཛམ་གླིང་ནང་ལ་ཡ་བོད་པའི་མི་རིགས་ཀྱི་ངོས་འཛིན་མ་ལག་དང་ཨའི་ཌེན་ཊི་ཊི་མ་ལག་ལ་བསྡད་ཐུབ་ཡག་གི་གནས་སྟངས་ཅིག་བྱུང་ཡོད་རེད། ད་ང་ཚོའི་ཡོད་པའི་རང་དབང་གི་མངའ་ཐང་དེ་རྒྱལ་སྤྱིའི་ནང་ལ་གསལ་རུ་མ་བྱས་པ་བྱས། ཕྱི་འབྲེལ་གྱི་གནས་སྟངས་ཀྱི་ཐོག་ལ། ཆབ་སྲིད་ཀྱི་བསམ་ཚུལ་གྱི་ཐོག་ལ་ཧ་ཅང་གི་ཞན་ཆ་ཆེན་པོ་བྱུང་བ་དེ་ངོས་འཛིན་གནང་དགོས་པ་ཞིག་རེད་གསུངས།